པད་མ་རྡོ་རྗེ་ལགས་བཀའ་དྲིན་ཆེ། ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་དགེ་སྐྱོན་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་ཀུན་གླེང་ལས་རིམ་ལ་ཨ་མི་རི་ཀའི་ཊེ་ནེ་སི་མངའ་སྡེ་ནས་བོད་པ་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་མཉམ་ཞུགས་བྱེད་ཀྱི་ཡོད། འཇམ་དབྱངས་ནོར་བུ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ཡང་ནིའུ་ཡོག་གི་གྲོང་ཁྱེར་ནས་བོད་མི་མང་སྤྱི་འཐུས་ཟུར་པ་ཧོར་གཙང་འཇིགས་མེད་ལགས་མཉམ་ཞུགས་བྱེད་ཀྱི་ཡོད། འཇིགས་མེད་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ད་དེ་ནས་ཆོས་སྲིད་ཟུང་འབྲེལ་ཟེར་བའི་ཚིག་འདི་གོ་མ་ཐག་ཏུ་མི་མང་པོ་ཅིག་གི་གོ་དོན་དང་ལྟ་ཚུལ་མ་འདྲ་བ་མང་པོ་ཅིག་ཡོང་གི་ཡོད་ས་རེད། བོད་པ་ཚོ་ལ་ཅིག་མཚོན་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ཟེར་བའི་སྐབས་འདི་ཅིག་ཡ་རབས་སྤྱོད་བཟང་དང་ལྷག་པར་དུ་དྲང་སྙོམས། དེ་ནས་ཅིག་བྱམས་བརྩེ་ལྡན་པའི་ལམ་ལུགས་ཅིག་ག་གོ་གི་ཡོད་ས་རེད། ཡང་ནུབ་ཕྱོགས་པ་ཚོ་མཚོན་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ཟེར་དུས་ཅིག་ཆེས་གདུག་རྩུབ་དང་ཆེས་རྗེས་ལུས་ཆེས་མུན་ནག་གི་དེ་འདྲ་དུས་རབས་བར་མའི་སྐབས་ཀྱི་དེ་འདྲ་ལམ་ལུགས་ཅིག་ཡིན་པ་དེ་འདྲ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་ས་རེད། ཡང་རྒྱ་ནག་གཞུང་གི་འགྲེལ་བཤད་རྒྱག་སྟངས་བལྟས་པ་ཡིན་ན་ཆོས་སྲིད་ཟུང་འབྲེལ་ཟེར་བའི་ལམ་ལུགས་འདིའི་འོག་ད་བོད་པའི་བླ་མ་དང་དཔོན་པོ་དེ་འདྲ་མི་ཉུང་ཤས་ཅིག་གིས་བོད་རྒྱ་ཆེ་མང་ཚོགས་ལ་གཉའ་གནོན་དང་བཤུ་གཞོག་དེ་ནས་བོད་པའི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་དུས་རབས་བར་མའི་སྐབས་ཀྱི་ཡོ་རོབ་ལ་དར་བའི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་ལས་ཆེས་གདུག་རྩུབ་ཆེ་བའི་ལམ་ལུགས་ཅིག་རེད་ཟེར་ད་འགྲེལ་བཤད་མང་པོ་ཅིག་རྒྱག་གི་ཡོད་རེད། ད་བཙན་བྱོལ་བོད་གཞུང་གི་ཅིག་ཆབ་སྲིད་འཛིན་སྐྱོང་འདི་ཡིག་ཆ་ར་དེ་འདྲ་གི་ཐོག་ཆོས་སྲིད་ཟུང་འབྲེལ་ཡིན་ཟེར་བཀོད་ཡོད་པ་ཡིན་ན། ཨ་ནི་ཐོག་མ་དེ་ཧོར་གཙང་འཇིགས་མེད་ལགས་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་བཙན་བྱོལ་བོད་གཞུང་གི་ཆབ་སྲིད་འཛིན་སྐྱོང་གི་ལམ་ལུགས་འདི་དངོས་གནས་དྲང་གནས་ཀྱི་ཐོག་ནས་ཅིག་ལག་ལེན་གྱི་ཐོག་ནས་ཆོས་སྲིད་ཟུང་འབྲེལ་རེད་མ་རེད། ཨོ་འདི་ཚེ་བརྟན་ལགས་ད་འདི་ངོ་མ་ང་ཚོ་འདིའི་ཐོག་ལ་ཚོགས་འདུ་ཅིག་ཚོགས་པ་རེད། འདིའི་ཐོག་ལ་ངས་གསུང་ཡིག་ཅིག་བྲིས་ཡོད། ངས་ཕྱོགས་ག་བ་ནས་བལྟས་ཡིན་ན་ད་ལྟ་སྐྱབས་བཅོལ་བོད་གཞུང་གི་སྒྲིག་འཛུགས་འདི་ཆོས་སྲིད་ཟུང་འབྲེལ་ལམ་ལུགས་རྩ་བ་ཉིད་ནས་མ་རེད་ཟེར་དེ་ཞུས་བསྡད་ཀྱི་ཡོད། གང་ཡིན་ཟེར་ན། ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་ཟེར་ཡ་དེ་ཁྱེད་རང་གིས་གོང་དུ་གསུངས་སོང་རེད། ཕྱི་ལུགས་དུས་རབས་དགུ་པ་ཡར་མར་དུ་བ་ལ་ཨ་ནི་ནུབ་ཡོ་རོབ་ནས་བྱུང་བའི་གི་ད་གདུག་རྩུབ་ཆེ་བའི་གི་ལམ་ལུགས་ཅིག་རེད། ད་དེ་ལམ་ལུགས་དེ་གི་ད་དེང་སང་གི་མཚན་ཉིད་འདྲ་བོ་དེ་གོ་དོན་འདྲ་བོ་དེ་ག་འདྲ་ཞིག་བཞག་གི་ཡོད་རེད་ཟེར་ན། ཨ་ནི་ཅིག་ཆོས་དང་རྒྱལ་ཁབ་ཅིག་གི་ཆོས་དང་སྲིད་གཉིས་ཆ་གི་ཨ་ནི་དབང་འཛིན་མཁན་དེ་མི་གཅིག་ཡིན་པ་གང་ཞིག་ལ་དེ་གི་ཕ་རིང་བུ་རྒྱུད་ལ་མར་བརྒྱུད་འགྲོ་བའི་དབང་ཆ་བརྒྱུད་སྤྲོད་བྱེད་བཞིན་པའི་དེ་འདྲའི་གི་ལུགས་སྲོལ་ཅིག་ཡིན་སྲིད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་བཙན་བྱོལ་བོད་གཞུང་དེ་ང་ཚོ་དེ་མང་གཙོའི་ཀ་བ་གསུམ་ཆ་ཚང་ལྡན་པ་ཅིག་རེད། སྤྱི་འཐུས་གྲོས་ཚོགས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། བཀའ་ཤག་ཟེར་ན་ད་གང་ལྟར་བྱས་ན་གཞུང་ཡོད་རེད། དེ་བྱེད་དུས་ན་བཀའ་བློན་ཁྲི་པ་དང་སྤྱི་འཐུས་རྣམ་པ་ཨ་ནི་འདི་ཚོ་ཚང་མ་མི་མང་གི་འོས་ཤོག་གི་ལམ་ནས་བསྡུ་བསྡད་མཁན་འདི་འདྲ་ཅིག་ཡིན་དུས་ཙམ་པ་ལ་འདི་ནུབ་ཡོ་རོབ་དང་རྒྱ་ནག་གིས་བཤད་བསྡད་པའི་གི་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་རྩ་བ་ཉིད་ནས་ཚང་གི་མི་འདུག་བསམ་བསམ་ཅིག་འདུག། ལགས་སོ། དེ་ནས་ད་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་དཔེ་ད་མི་མང་པོ་ཅིག་གིས་ད་ཆོས་དང་སྲིད་དེ་ཁ་ཁ་བྱེད་དགོས་ཀྱི་རེད། ཆོས་དང་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་འདི་ནམ་ཡང་ཡོང་ཐབས་ཡོད་པ་མ་རེད་ཟེར་དེ་འདྲ་མི་མང་པོ་ཅིག་གིས་ད་བོད་པའི་ཤེས་ཡོན་ཅན་འདྲ་དེ་འདྲ་བཤད་མཁན་མང་པོ་ཅིག་ཡོད་རེད། ཡིན་ན་ང་ཚོ་འདི་བ་ནས་འགྲེལ་བཤད་གསལ་བོ་རྒྱག་དགོས་པ་ཅིག་གཅིག་བོད་པས་ད་ཆོས་སྲིད་ཟུང་འབྲེལ་བྱས་ན་དགེ་མཚན་མི་འདུག་ཟེར་མཁན་མི་དེ་ཚོ་གིས་ཅིག་ཆོས་རྩ་བ་ནས་དཔེ་ད་རྩ་མེད་གཏོང་དགོས་ཀྱི་རེད། ཆོས་དུག་རེད། ལྷག་པར་དུ་རྒྱ་ནག་རིག་གནས་གསར་བརྗེའི་སྐབས་བ་དཔེ་ད་ལངས་ནས་རིག་གནས་གསར་བརྗེ་གི་ལས་འགུལ་ལངས་ནས་ཅིག་ད་བོད་པའི་ཆོས་དང་རིག་གཞུང་རྩ་མེད་བཏང་བ་དེ་འདྲ་འདྲ་ཅིག་བྱེད་དགོས་ཀྱི་རེད། དེ་འདྲ་འདྲ་ཅིག་ཟེར་གི་ཡོད་ཀྱི་མ་རེད་བསམ་གི་འདུག། དེ་ནས་འཇམ་དབྱངས་ནོར་བུ་ལགས་ཁྱེད་རང་གིས་བལྟས་པ་ཡིན་ན་ཅིག་ད་བོད་གཞུང་གི་ཆབ་སྲིད་འཛིན་སྐྱོང་གི་ལམ་ལུགས་འདི་ཆོས་སྲིད་ཟུང་འབྲེལ་བྱས་པ་ཡིན་ན་ཅིག་སྐྱོན་ག་རེ་ར་ཅིག་མཐོང་གི་འདུག། ད་མ་རྩ་ཨ་ད་དེ་ངས་དེ་ང་ཅིག་ག་འདྲ་ཞུ་དགོས་དེ་ག་འདུག་ཟེར་ན། སྤྱིར་བཏང་ནས་ང་རང་ཨ་ད་འདུག་ཅིག་ག་སོང་ལྟ་ཚུལ་དེ་ཧོར་གཙང་འཇིགས་མེད་ལགས་གསུངས་ནང་བཞིན་ཞིག་མཐོང་མི་འདུག། སྤྱིར་བཏང་སྔན་མ་ནས་ཨ་ད་བོད་ནང་ལ་ང་རང་ཚོ་འགྲོ་སྟངས་དེ་ད་ཆོས་སྲིད་ཟུང་འབྲེལ་ཨ་ད་ཕྱི་རྒྱལ་སྐད་ཆ་མ་སོང་theocratic ཟེར་ཡ་ཅིག་རེད། དེ་ཕྱི་རྒྱལ་མང་ཆེ་ཟེར་གྱི་ཡོད་རེད། བྱས་ཙང་འདིའི་ལབ་ཡ་དེ་ངས་བསམ་ན་འདི་སྣང་ཆུང་སྐད་ཆ་ཞིག་མ་རེད། མི་གཞུང་གི་འགྲོ་སྟངས་ཅིག་རེད། ཅིག་རྒྱལ་པོའི་རིང་ལུགས་ཅིག་ཡོད་རེད། མི་ཡང་འདི་གང་ལ་བླ་མ་འདི་འདྲས་དང་འདི་འདྲས་ཐོག་ནས་ཆོས་ཀྱི་ཐོག་ནས་ཡང་ཅིག་དབང་ཆ་ཟིན་བྱས་འགྲོ་སྟངས་ཅིག་ཡོད་རེད། ཁོ་རང་ཁོ་རང་དུས་ཚོད་དཔག་གི་ད་གཞུང་འགྲོ་སྟངས་ཅིག་རེད་མ་གཏོགས་ཁོ་ལ་ཡིན་གཅིག་མིན་གཅིག་ཡང་རྒྱ་ནག་ཞིག་ད་གང་ད་ཅིག་རྙོག་དྲ་ཅིག་ག་རེ་ཟེར་ན་ཡིན། ཁོ་རང་ཚོ་ད་མི་འདྲ་གུང་ཁྲན་ད་མི་འདྲ་བྱེད་དུས་ལམ་སང་འདི་ལ་སྣང་ཆུང་གི་ཅིག་ཚིག་སོགས་ནས་བེད་སྤྱོད་བཏང་ཡ་སོགས་ཡོད་དུས་ང་ཚོ་མཚམས་མཚམས་འདི་ལ་ཅིག་ག་སོ་རེད། ཅིག་ཁ་གཏད་བཅག་ཡ་སོགས་ཅིག་གི་གནས་ཚུལ་ཆགས་འགྲོ་གི། བྱས་ཙང་ང་ཚོ་དེ་འདྲ་མ་རེད། སྤྱི་ཚོགས་རྙིང་པ་འདི་སྔན་མ་ང་ཚོ་མི་དགེ་འདུན་དང་ཨ་ནི་ཕྱོགས་ནས་དེ་ཡང་ད་ང་ཚོ་བོད་གཞུང་ནང་ལ་ཡིན་ནས་ད་རྩེ་དྲུང་ཁག་ད་དེ་ཚོ་གྲས་ཤུགས་ཆེན་པོ་ཞེ་དྲག་རེད། མི་བོད་གཞུང་ཁོ་རའི་དམིགས་ཡུལ་དེ་མི་ཆོས་རང་ཅིག་དང་རེད། སྤེལ་ཡ་དང་ཅིག་རྒྱལ་ཁབ་ཁོ་ར་ཆོས་ཀྱི་ལམ་ལ་ཁྲིད་ཡ་ཅིག་རེད། འདི་ག་ནས་འགོ་ཁྲིད་ཆེ་ཤོས་ང་རང་ཚོ་རྒྱལ་བ་རིན་པོ་ཆེ་ཡོད་རེད། བྱས་ཙང་འདི་དེ་དུས་སྐབས་འདི་ནས་མི་མང་གང་ག་རེད། ཅིག་འདི་དེ་ག་ཚོད་བཀྲ་ཤིས་བདེ་ལེགས་ཤིག་མཐོང་གི་ཡོད་རེད། ད་ང་རང་ཚོ་བྱས་ནས་གཞུག་གུ་ང་ཚོ་སྐྱབས་བཅོལ་ནང་སླེབས་ནས་ འདི་ང་ཚོ་ཏོག་ཙམ་རྗེས་ལུས་ཕྱིན་ཤག་བསམ་ནས་གང་གས་བྱས་ཙང་འདིའི་ཐོག་ལ་ད་ང་རང་ཚོ་དེང་དུས་ཀྱི་རྒྱལ་ཁབ་ཅིག་ག་ས་འགྲོ་སྟངས་གསར་པ་ཞིག་བཙུགས་དགོས་འདུག་བསམ་ཡ་ཅིག་ལས། ད་ཆོས་སྲིད་ཟུང་འབྲེལ་སྐོར་ལ་ད་འདི་དུས་ནས་ཕྱིན་སྐྱབས་བཅོལ་ནང་སྐད་ཆ་མང་པོ་བྱུང་ཡོད་རེད། བྱས་ན་ད་བར་དུ་ཐག་ཅིག་གས་ཆོད་ཡོད་མ་རེད། ད་ཡིན་ནའི་མི་ང་ཚོ་སྤྱི་འཐུས་ཡོད་རེད། བཀའ་ཤག་ཞིག་ཡོད་རེད། བྱས་ནས་ཕྱི་རུ་དེ་ངས་བསམ་ན་ད་ཅིག་ག་ས་རེད། ཆོས་སྲིད་ཟུང་འབྲེལ་གྱི་ལམ་ལ་ཅིག་འགྲོ་གི་ཡོད་པའི་རྣམ་པ་ཆེན་པོ་ཞིག་འདུག་དཔེ་བཞག་ན་ཡིན་ན་ང་ཚོ་ཨི་རན་གྱི་ད་ལོ་རྒྱུས་དང་ཨི་རན་གྱི་འགྲོ་སྟངས་གཟིགས་པ་ཡིན་ནའི། མི་ཕ་གི་ནས་ནང་ལས་མི་སྲིད་འཛིན་རང་ཅིག་ཡོད་རེད། མི་འོས་ཤོག་ཐོག་ནས་སླེབས་ཡོད་རེད། ད་དེ་ཁོ་རང་ཁ་ཆེ་བླ་མ་རང་འདྲ་ག་གེ་མ་རེད། ཨ་མ་དེ་ནི་ཇག་དེ་ཚོ་དེའི་ནང་ནས་སྤྱི་འཐུས་ཡོད་རེད། མི་མང་ནང་ལས་རྦད་དེ་ག་ཚོད་རེད། དེ་འདྲ་ནང་ནས་སྤྱི་འཐུས་ནང་ཡོང་མཁན་མང་པོ་ཅིག་ག་འདྲ་སྐྱ་བོ་རེད། ད་བྱས་ནས་ད་དེ་གཞི་རུ་དེ་མ་ཟེར་ནས་ནུས་པ་རུ་དེ་མི་རྒྱབ་སྟེ་ཨ་ནི་ག་ཚོད་ཆོས་ཀྱི་ལམ་ལ་འགྲོ་ཡ་དེ་རང་འགྲོ་སྟངས་ད་ག་རང་ང་ཚོ་གང་གས་ཅིག་ངོས་འཛིན་ཞིག་གནང་གི་ཡོད་རེད། བྱས་ན་བོད་པའི་དེའི་ཐོག་ལ་ཡིན་ནའི་ང་རང་ཚོ་ད་ཅིག་ག་ཚོད་རེད། ཅིག་ད་དམངས་གཙོའི་ལམ་ལ་གོམ་པ་རེ་ཅིག་གཅིག་གཉིས་སྐྱོན་བྱས་ད་ང་ག་ལེ་ག་ལེ་ཡར་འགྲོ་དགོས་པར་བྱས་ནས་གཞི་དེ་ང་ཚོ་བྱས་ཙང་ད་དེ་ངས་བསམ་ན་ད་ཅིག་ཆོས་ཀྱི་ལམ་ཁ་འགྲོ་གི་ཡོད་པ་དེ་གསལ་པོ་རེད། འདི་ལ་སྐྱོན་དེ་ཚོ་ང་ཚོས་ཅིག་ག་ཚོད་རེད། ཆོས་སྲིད་གཉིས་ལྡན་འདིའི་ཐོག་ལ་ཡིན་ནའི་ད་ཅིག་སྐྱོན་ཆེན་པོ་ཅིག་ག་རེ་ཐོན་གྱི་ཡོད་ཟེར་ན། མི་ཆོས་འདི་ལ་སྐྱོན་ག་གེ་མ་རེད། ད་བྱས་ན་དེང་སང་འགྲོ་སྟངས་དེ་རུ་བྱས་པ་ཡིན་ན་ཅིག་མི་ང་རང་ཚོའི་ད་དམངས་གཙོའི་གཞུང་དེ་ཚོ་ནང་ལ་ཡིན་ནའི་ཆོས་ལ་ངོ་རྒོལ་བྱེད་མཁན་གཞུང་འདི་འདྲ་དམངས་གཙོའི་གཞུང་ཚོ་གང་རྩ་བ་རང་ནས་ཡོད་མ་རེད། འདི་མི་མང་སོ་སོའི་ཐོབ་ཐང་རེད། ཅེས་ལྟེ་བ་དེ་ད་ག་རེ་རག་ལས་ཀྱི་ཡོད་ཟེར་ན། དམངས་གཙོའི་གཞུང་ནང་ལ་ཡིན་ནའི་མི་མང་གི་ཐོབ་ཐང་དང་མི་མང་གི་འདོད་པ་དེ་བསྟུན་དགོས་ཡ་ཅིག་གཞུང་ཅིག་དགོས་ཀྱི་ཡོད་རེད། མཐའ་མ་དེ་མི་འདི་སངས་རྒྱས་ཀྱི་གསུང་གི་སྐད་ཆ་མ་རེད། མི་ཡེ་ཤུ་གི་མ་བཤད་པ་དེ་འདྲའི་སྐད་ཆ་མ་རེད། མི་མཐའ་མ་དེ་མི་མང་རང་གི་ད་འདོད་པ་བསྟུན་ཡ་ཅིག་གི་གཞུང་ཅིག་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ཅིག་ག་འདི་ང་རང་ཚོས་ཅིག་ད་ཆོས་སྲིད་གཉིས་ལྡན་གྱི་སྐད་ཆ་ལས་ཆོས་ཀྱི་ཐོག་སྐད་ཆ་ཅིག་ནུས་པ་ཅིག་ཕ་གི་ནང་ཅིག་སླེབས་ཚར་དུས་མི་མང་གི་འདོད་པ་དེ་ལ་ཡང་ད་ཁོ་ཁ་གཏད་སོ་བཅག་སྤྱིར་བཏང་ནས་ཅིག་འདི་མཉམ་དུ་རུ་འགྲོ་གི་ཡོད་ནས་མཚམས་མཚམས་འདི་ཏེ་འདི་གཉིས་གཉིས་ཅིག་གཅིག་པ་རུ་ཅིག་མེད་ན་འདི་ལ་ཅིག་ག་སོ་རེད། ཡང་ཆོས་ཀྱི་འདི་ནུས་པ་ཆེ་རུ་ཆགས་རྗེས་ཕར་ཕྱོགས་དེ་ནི་ངན་སོ་ཆེ་བར་བྱས་ཙང་ང་རང་ཚོས་ད་འདི་ཚོའི་ཐོག་ལ་ཅིག་གཅིག་ཡག་ག་དང་སྡུག་ག་ཞེ་པོ་འདི་འདྲས་ཀྱི་ང་ཚོའི་དབྱེ་བ་འདི་འདྲས་ག་གེ་ཡོད་མ་རེད། ད་བྱས་ནས་ད་ང་རང་ཚོས་ད་ཅིག་ག་སོ་རེད། དམངས་གཙོའི་གཞུང་ངོ་འཇོག་འགྲོ་ཡག་ད་འཛམ་བུ་གླིང་ནང་ཡིན་ནའི་ག་ལེ་ག་ལེ་རྒྱལ་ཁབ་མང་པོ་ཅིག་དམངས་གཙོའི་ནང་འགྲོ་ཡག་ག་རེ་ཟེར་ན་རྒྱལ་ཁབ་སོ་སོ་ངེད་ལ་ག་སོ་རེད། ཅིག་ཕ་གིའི་འཛམ་བུ་གླིང་ནང་ཁ་གཏད་རྒྱལ་ཁབ་གཞན་དང་མཉམ་དུ་འདྲ་འདྲ་ལངས་ཐུབ་པ་དང་འདི་ཚོའི་གྲས་དོན་དག་གནད་འགག་ཆེན་པོ་ཞེ་པོ་ཅིག་དང་མི་མང་གི་ཐོབ་ཐང་དང་འདི་ཚོ་ཅིག་ཟིན་ཐུབ་ཡ་འདི་གནད་འགག་ཆེ་ཤོས་བརྩིས་ཙང་ང་ཚོ་འདི་འདྲའི་ཐོག་ལ་འགྲོ་དགོས་ཡ་འདི་གནད་འགག་ཆེན་པོ་ཡོད་རེད་བསམ་གི་ལོ། ལགས་སོ། ད་ཅིག་བོད་ཕྱི་ནང་གི་མཁས་པ་ཡིན་ན་རེད། ཅིག་བོད་པ་མང་པོ་ཅིག་གིས་ཆོས་སྲིད་ཟུང་འབྲེལ་འགྲེལ་བཤད་རྒྱག་སྟངས་དེ་མ་འདྲ་འདྲ་ཅིག་འདུག་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་གིས་ཆོས་སྲིད་ཟུང་འབྲེལ་གྱི་ཐོག་ཅིག་འགྲེལ་བཤད་འདི་འདྲ་འདྲ་ཅིག་སྐྱོན་གྱི་འདུག་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་དེ་གྲ་སྒྲིག་མེད་པ་ཡིན་ན། ད་རིགས་གཅིག་གིས་ཆོས་སྲིད་ཟུང་འབྲེལ་ཡོང་གི་རེད་ཟེར་ཡ་ཡོང་གི་མ་རེད་ཟེར་ཞིག་བཤད་བསྡད་ཡ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་འདི་ཆོས་སྲིད་ཟུང་འབྲེལ་ཟེར་གོ་བ་དེ། ཆོས་ཕྱོགས་ཀྱི་འགོ་ཁྲིད་ཀྱིས་ཨེ་ནི་ཆབ་སྲིད་ཀྱི་འགོ་ཁྲིད་བྱ་བ་རེད་ཟེར་ཅིག་གང་ཕྱིན་པ་ཡིན་ན་དེ་དུས་ཚོད་ཡོད་པའི་སྐད་ཆ་རེད། ད་ཡང་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ཆབ་སྲིད་བྱེད་མཁན་གྱི་མི་དེ་ཅིག་ཆོས་ཕྱོགས་ཀྱི་ཡ་རབས་དང་དྲང་བདེན་དང་དེ་འདྲའི་གི་ད་བསམ་བློ་ཡོད་བསྡད་པ་ཅིག་གི་ཐོག་ནས་ཨེ་ནི་ཆོས་སྲིད་ཟུང་འབྲེལ་ཟེར་ལབ་པ་ཡིན་ན་དེ་ཤིན་ཏུ་དགོས་ཡ་ཅིག་རེད་ཤག་